ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते, आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨ་ནི་ངེད་ཀྱི་ད་རེས་བི་ཌི་ཡོ་དེ་ཁྱེད་རང་ཚོ་ར་ཀོ་མེན་བོག་སི་ནང་ལ་ཡག་པོ་འདུག་ན་ཡག་པོ་འདུག་ཡག་པོ་མེད་ན་ཡག་པོ་མི་འདུག་ཨ་ནི་ངེད་ཀྱི་ནིའུ་སབ་སི་ཀ་རའི་བར་ཚང་མ་ལ་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའི་བར་གནང་བ་ལ་བཀའ་དྲིན་ཆེ། Thank you so much. གལ་མ་རེད། ད་ཏིས་ཏིས་བི་ཌི་ཡོ་ཡག་པོ་མེད་ན་དགོངས་འགལ་ཁྱོན་ནས་མེད་པ་བྱེད་ལ། ཨ་ནི་སི་ཀིབ་མ་བྱེད་རོགས་བྱེད། कुछ ལ་ས་कुछ कुछ སི་ཀིབ་མ་བྱེད་རོགས་བྱེད། ལྷོད་ལྷོད་བྱས་ནས་ལྟ་ལ། ཏིས་ཏིས་ང་ཚོ་གཞིས་ཆགས་མཐོང་གི་རེད། ཨ་ནི་སྐད་ཆ་ཁ་ཤས་ཤིག་ཡོད་དུས་ན་ལོས་ར་ཁྱོད་ཚོ་སི་ཀིབ་བྱེད་ར། སྐད་ཆ་མགོ་ཚོས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཡང་སྐད་ཆ་འདི་ག་ཅིག་ཊོ་པིག་དེ་བི་ཌི་ཡོ་བཟོ་རོགས་ཞེས་ད་ལ། ཨ་ནི་ཁྱེད་ཚོ་མཐོང་མ་རེད་བ། འོ་འདི་བྱས་ནས་འདི་བི་ཌི་ཡོ་དེ་མུ་མཐུད་ནས་ལྟ་རོགས་ཟེར་རོགས་གནང་། ཨ་ནི་ཡ་སྟོན་ཡིན་ད་ལ་སི་ཡོ། ང་ཁང་པ་སྤོས་འགྲོ་གི་ཡོད། སྐྱེ་དམན་དང་གཉིས་ལོགས་ཀ་ཆགས་སོང་། སྐྱེ་དམན་ཁོ་རང་མོ་གི་བསྡད་བཞག་དེ་བཱའི་བཱའི་ཅེས་ལབ་མི་འདུག་མོ་རང་ཕ་གིར་བསྡད་ཡོད་རེད་ད། སྐྱིད་པོ་བྱས་ནས་ར། ད་ང་ནི་ལོག་འགྲོ་ཡ་ཡིན། ང་ནི་ཁང་པ་སྤོས་འགྲོ་གི་རེད་ད། ད་ང་ཅ་ལག་འདི་རེད་ད། འོ་འདི་ལོ་ཚང་མ་ལ་ནི་ཁང་པ་སྤོས་དགོས་བྱས་སོང་། སྐྱེ་དམན་དང་གཉིས་ར། འོ་འདི་ར། अफसोस है बहुत। अकेला हो गया अभी भाई लोग। बहुत अफसोस है। རེད་ད། ད་ཅ་ལག་ཁྱེར་ནས་འགྲོ་བསྡད་ཡོད་ཊེག་ཊར་ནང་ལ། ད་ག་ར་ཅིག་གུར་རྒྱག་དགོས་འདུག་ལྟ་ཡ་ཡིན། གུར་རྒྱག་ས་རག་སོང་ན་གུར་རྒྱག་ཡ་ཡིན། ར། ག་ལེ་ག་ལེ་འགྲོ་ཡ་ཡིན་ད། ར། དེ་ད་ཨ་རི་ལ་སྤོས་འགྲོ་ཡ་ཡིན། ཚང་མ་ལ་ཨ་ནི་ཅ་ལག་དེ་གའི་ཚང་མ་བཙོང་ར་ནི་འགྲོ་ཡ་ཡིན། ད་བོད་ལ་ལོག་འགྲོ་ཡ་ཡིན། ར། ད་ཅ་ལག་དེ་ཚོ་སྤོས་ནས་འགྲོ་ཡ་ཡིན། ནང་ལ་བོད་ལོག་འགྲོ་ཡ་ཡིན། ཚང་མ་ནི་བོད་འགྲོ་ཡ་ཡིན། ཚང་མ་སྨོན་ལམ་རྒྱག་རོགས་བྱེད། བོད་ལ་ཡག་པོ་བྱས་ནས་ཐར་བ་ཤོག་ཟེར་ནས་ཚང་མ་ལ་མཇལ་ཡོང་ཞུ་ལ། ཨོ་ཅོ་བྱམས་པ་དེ། ད་ང་བོད་ལ་ལོག་འགྲོ་ཡིན། རོ། འདི་དེ་ང་རང་ཚོ་གྲོགས་པོ་ཁ་ཅིག་འདི་རེད། གྲོགས་པོ་ཁ་ཅིག་རེད། གྲོགས་པོ་ལ་ནི་རོགས་པ་བྱས་ཡིན་པ། ད་ག་ལབ་དགོས་རེད་ད། སྙིང་རྗེ། ཁོ་ལ་ད་ང་རང་གི་ད་ང་རང་གི་སེམས་པ་ལ་ར་ཁོ་ལ་ད་རོགས་པ་བྱེད་དགོས་ཡོད་རེད་ད། ཁོ་ད་སྙིང་རྗེ། ངེད་ཀྱི་སབ་སི་ཀ་རའི་བར་རེད། ཁོ་རང་གི་ནང་མི་ཚང་མ་ར་ནི་དཔེ་ཡག་པོ་ཡིན། སྔོན་མ་ང་རང་ད་ང་ཚོ་སྔོན་མ་གྲོགས་པོ་ར། འོ་འདི་གི་ནི་འོ་འདི་གི་ད་ཁོ་རང་ལ་རོགས་པ་ཟེར་མི་འདུག་ཡ། ཁོ་རང་གི་ཕར་རོགས་པ་ཞུ་བྱེད་ག་འགྲོ་གི་རེད་ར། ལ་སི་ཊི་ལ་ཁོ་རང་ལ་རོགས་པ་མི་འདུག་ར། སྙིང་རྗེ་རེད་ར། དངོས་གནས་ད་ངས་ད་ཚོ་ལག་པ་རྒྱབ་དུས་ནས་ཧ་གོ་མི་འདུག་ཡག་པོ་ཡག་ཡག་ལ་སྡུག་ལ་འགྲོ་འདི་འདུག་ད་ལྟ་ང་ཚོ་གི་ཡུ་ཊུབ་པར་གི་དཀོན་མཆོག་སྐྱབས་ལ། དཀོན་མཆོག་སྐྱབས་ཀྱི་ལབ་འདུག་ག་ལབ་འདུག་ལ། ང་ཚོ་གདོང་པ་ལྕགས་གདོང་པ་འདི་ཡོད་རེད་ལབ་འདུག་ལྕགས་ཀྱི་གདོང་པ། དངོས་གནས་ཡོད་རེད། ལྕགས་ཀྱི་གདོང་པ་ཞུ་འདི་འདུག་ར། སྙིང་རྗེ་རེད་གི། ཁོ་རང་ཚོ་སྙིང་རྗེ། གཞན་ང་ཚོ་ང་རང་རྐང་པ་འདི་བཟོས་བསྡད་པ། ད་རེས་རྒྱ་གར་ཀུ་ལི་འཚོལ་ག་འགྲོ་ཡིན་པ། ཀུ་ལི་རག་མ་སོང་ར། ཀུ་ལི་མ་རག་གོ་དུས་ཨ་ནི་ཁོ་ཚོས་ང་ལ་མེ་སེ་ཇི་བཞག་དང་། རིག་འཛིན་སྐུ་མཁྱེན་རོགས་པ་བྱེད་རོགས་ཞེས་དང་། ཡིན་ད་ཡིན་ལབ་ཡིན་པ། ང་རང་ཨ་ནི་ཡིན་ད་ཡིན། ང་རང་ཀུ་ལི་མ་རག་གཞན་ལ་ཕན་ཐོགས་ན་འགྲིག་གོ་ར། ཁོ་རང་ཚོ་ངེད་ཀྱི་གྲོགས་པོ་རེད། ཁོ་རང་ཚོ་ངའི་བི་ཌི་ཡོ་ཡག་པོ་ལྟ་གི་རེད་པ། དེ་སྟོ་ཁོ་ཚོས་ཚུར་ང་ལ་དུས་ཚོད། ཁོ་ཚོས་ཀྱིས་ང་ལ་དུས་ཚོད་སྤྲད་གོ་ར། ངས་ཁོ་ཚོར་དུས་ཚོད་སྤྲད་མ་ཐུབ་གལ་མི་འདུག་འདི་རེད་ར། ཡ་ཡ་ཨོ་ཀེ། ཨ་ནི་ངས་ཕ་གིར་སླེབས་ར། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་ལ་ཨ་ནི་ཡོད་སྐྱིད་པོ་བྱས་ནས་འགྲོ་བསྡད་ཡོད། ད་རེས་སྒོར་མོ་400་གྱོང་ར་ནི་ཁྱད་པར་མི་འདུག་ར། དངོས་གནས་ལས་ད་མི་གཞན་ལ་ཕན་ཐོགས་གོ་ར། ཡང་ཁོ་གིས་གཞན་ལ་མང་པོ་ཕན་ཐོགས་རེད་ར། ཡིན་ནའི་ཁ་ཤས་ཀྱི་ལ་ནི་ཚུར་ཕན་ཐོགས་མ་སོང་ར། ཁོ་རང་ལ་ང་འོ་འདི་སེམས་པ་སྐྱོ་བོ་ར་བྱུང་སོང་ར། ཡིན་ནའི་ད་སེམས་ཁྲལ་བྱས་མ། ང་ཚོ་འདུག་ཡ་ཡོད་ར། ང་ཚོ་ཡོད་ར། ང་ཚོ་ཡོད་ར། ང་ཚོ་རོགས་པ་བྱེད་ཀྱི་ཡིན་ར། སེམས་ཁྲལ་ཁོ་ར་ཡོད་མ་རེད་ར། རྡོག་རྡོག་རོགས་བྱེད་དངོས་གནས་བ་ར། ཡིན་ནའི་གལ་མ་རེད་ར། Life is life. རོགས་པ་is རོགས་པ། ག་དུས་ཡིན་ན་བྱེད་ཀྱི་རེད་ར། ཡིན་དེ་རུ་ཞིག་རེད་ད། ཡ་ཡ་ནི་ཤུལ་སྟོན་གོ་ར། གྲོགས་པོ་ཁོང་ཚོ་ཕར་འདུག་ར་ཕ་གི། ངས་དེ་ནས་སྟོན་གོ་ད་སྐྱབས་ལ་གི་ནང་ག་དེ། ད་དེ་ང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི་དང་ཕུཊ་བོལ་གྷ་རའུན་ཌི། འདི་པད་མ་བཀོད་རེད། པད་མ་བཀོད་ཀྱི་སྤྱི་ཁང། ནམ་བར་གྱི་ནི། ཊེག་ཊར་སྒང་ལ་འགྲོ་གོ་ར། ཧོན་དཀྲུག་དཀྲུག་སྐོར་དེ། མེད་ནི་ཞིང་ཁ་ག་འདྲ་ཡག་པོ་བཏབ་འདུག་ཨ། ང་དུས་ཚོད་མ་ཁེལ་ན་འདི་བཟོས་རེད་ད། ད་འདི་ནས་ཡངས་པ་ཅན། ར། ཡངས་པ་ཅན་ར་ཀེམ་བདུན་པ། འདི་འདྲ་བྱས་ནས་ད་ཀེམ་བདུན་པ་གཡས་གཡོན་ལ་ཀེ་ལ་ག་འདྲས་བཏབ་འདུག་དེ། ཀེ་ལ་བ་གི་ཅ། ཨ་ཡེ་ད་ཀེམ་ལྔ་པ་དགོན་པ་རྩ་རྩ་རེད་ད། ཀྲུང་གོ་ད་དེ་ནས་ད་དེ་འདྲ་ཚོ་བྱས་ད་ང་ཀེམ་དེ་ལ་སླེབས་ཡོད་རེད་ལ་ཨ་ཚེ་བོ་ཚེ། ཨ་འདི་རོགས་པ་གིས་ད་ཀེམ་དེ་ལ་རེད། ཁོ་རང་ཀེམ་སྔོན་མ་ཆུང་དུས་ནས་བསྡད་དེ་འོ་རེད་ར། ཉི་མ་མི་གའི་ལས་ཁུངས་ལ་ལས་ཀ་བྱེད་ནས་ད་འོན་ཏེ་འགྲོ་བྱེད་མི་གའི་ལ་ཟ་ཁང་ད་ཡོད་ར། ཁོ་རང་འོན་ཏེ་བྱེད་ནས་མི་གའི་ལ་དེ་འོ་ར་འོན་ཏེ་དེ་ཨ་ཁོ་རང་གི་འོན་ཏེ་འགྲོ་བྱེད་རེད། ཁོ་རང་ཡོད་དེ་དུས་ཁང་ཡག་གི་འོ་ར་འོན་ཏེ་འགྲོ་བྱེད་ཡིན་ཚང་མ་ལ་དེ་ལ་དེ་ནས་ཀེ་ལ་འགྲོ་ཀེ་ལ་ཡོད་ཡག་པོ་སྐྱེས་ཤེས་དོ། དེ་ཚོ་ཀེ་ལ་དཔེ་ཡག་པོ་སྐྱེས་ཤེས་ཨེ་ཡིན་ལ་ཁོར་ཡུག་ག་འདྲ་ཡག་པོ་བཟོས་འདུག་ཉག་པ་བཟོས་འདུག་ཨ་དེ་ནི་མ་ད་ད་ཡང་ང་རང་ཁྱེད་ཚོ་དེ་ར་དེ་ལ་ལོ་11་ལོ་11་ཞིག་འགྲོ་ཡོད། ལོ་10་11་ཞིག་འགྲོ་ཡོད་ཀྱི་རེད། མིན་ན་ལོ་9་ཞིག་འགྲོ་ཡོད་ཀྱི་རེད་དོ་བ། ག་འདྲས་ཚུལ་གཡོན་ཚང་མ་གྲིབ་ནག་ཤིང་སྡོང་ཡག་པོ་སིལ་བར་དོ་ཡག་པོ། འདི་དང་དེ་ནས་ཕ་ཀོ་ཧྥི་བཏབ་ཞིག་དེ་ལ་ཕ་ཀོ་ཧྥི་བཏབ་དོ། འདི་ཀོ་ཧྥི་དང་སིལ་བར་ཚང་མ་བ་ཇི་འདྲ་འདུག་ཨམ་རུ་འདུག་ཀོ་ཧྥི་འདི་ཀོ་ཧྥི་ཀོ་ཧྥི་དཔེ་ཡག་པོ་འདུག་ཚང་མ་ཡག་པོ། འདི་ཚ་དེ་སློབ་གྲྭ་ཡོད་རེད། སློབ་གྲྭ། ཨ་ཡེ་སློབ་གྲྭ་རེད། ཡིན་པ་ཚང་མ་ད་ཀོ་ཧྥི་རོ་ད། སོ་པ་རི་རོ་དང་ཤིང་སྡོང་། ཡག་པོ་ད་སོ་པ་རི་བཏབ་ནས་ཁ་སང་ཡོད་རེད་ལ་འོ་ར་ད་དེ་ནས་བ་ད་ད། བ་ཐུང་གུར་ད། ད་འཛུམ་འཐེན་དུ་ས་མ་རེད་ག་དེ་ལ་བ། Why are you ཏག་ཏག་གང་འགྲོ་བསྡད་པ་རང་འདི་གི་འདི་རེད་དོ་ལོ། འདི་ནི་མ་ད་ད་འགྲོ། སློབ་གྲྭ་སློབ་གྲྭ་པོ། དེ་འདྲ་པོ་མཐོང་མ་རེད་དེ། ད་ཞུ་ག་ས་དེ་ནི་མ་འདི་རེད་རེད་ཤག་ད་ཡོད་ཀེམ་ལས་འགྲོ་ད་ཀེམ་བྱོས་ལ་སྟོན་གོ་ལ། ཨོ་ཀེ། བ་ཅང་ཁྱིམ་ནི་ག་འདྲ་འདུག་ཨོ། ཡོང་དུས་ཀེམ་གྱི་ཀེམ་གླིང་། ཀེམ་ཕ་ཚོ་སའིད་ལ་རེད། ཕ་ཚོ་སའིད་ཡོང་དུས་ཀེམ་གླིང་རེད། དེ་ནས་མ་ཨ་ཏི་རག་ལྟ་བས་འགྲོ་གྲ་སྒྲིག་བྱེད་དོ། དེ་ནས་ཕ་ཨ་ཏི་རག་ས་འདི་ཟོས་དང་ཨ་ཏི་རག་ལྟ་བས་འགྲོ་ད་ཨ་ཏི་རག་མཐོང་མཁན་ཞུ་ཡོད་ད། དེ་ཨ་ཏི་རག་དེ་ནས་ཚང་མ་ཨ་ཏི་རག་བཏབ་ནས་རེད་ཨ་ཏི་རག་ཡ། པ་ལས་ས་ད། ཨ་ཏི་རག་ལྟ་བས་འགྲོ་དེ་ནས་ཕ་ཚང་མ་ས་ཆ་འདི་ཆེན་པོ། ད་ཕུ་བོལ་ཆུ་ནས་དེ་ད་དེ་ཡང་ཡུལ་ཡུལ་ཅིག་ད་ང་ཚོ་སྐད་ད་ཅི་དང་ས་ཆ་འདི་རེད། ད་འདི་ནས་ཕ་ཡི་ཚང་མ་ཨ་ཏི་རག་ལྟ་དོ། འདི་ཡང་ཚང་མ། ཡང་ཕ་ནས་མ་ཨ་ཏི་རག་སྦྱིན་བདག་ཕ་གི་ཁང་པ་ཕ་གི་འདུག་སྦྱིན་བདག་ཕ་གི་འདུག་འདི་ནས་ཡང་ཁང་པ། ཨ་ཏི་ཡོད་ཁང་པ་ཅན་ཁང་པ། ཨོ་ཁེ། ནང་སླེབས་འགྲོ་འདུག་ངའི་ནང་གསར་པ་དེ་ཡོད་ར་ངས་ཁྱེད་རང་ཚོ་སྟོན་གོ། ཚང་མ་ལ་ངའི་ནང་གསར་པ་དེ་ལ་ངས་ཁྱེད་རང་ཚོ་སླེབས་པ་དགའ་དགའ་སྤྲོ་སྤྲོ་གང་ལ་སླེབས་པ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། གཞུག་ལ་ནི་ཁང་གསར་བཏང་ང་ཡིན། ཁྱེད་རང་ཚོ་ཁང་གསར་ལ་ཕེབས་རོགས་གནང་། ཚང་མ་ར་དེ་ངས་བཏང་བཏང་བཞག་ཡོད་རེད། ར་ཨ་ནི་མགྱོགས་པོ་ཅིག་སླེབས་ཀྱི་ཡོད་ཟེར་གི་ལ་ནི་ཨ་ནི་ཞུ་སྟོན་གོ། Okay, see you soon. ནང་སླེབས་སོང་། ད་ངའི་ནང་འདི་རེད། ཚང་མ་ལ་ Welcome to my new home. དེ་ནས་ཚང་མ་ས་ཆ་ཆེན་པོ་འདུག་དེ་གི་ཚང་མ་ངའི་ནང་རེད། ང་དེ་གཟུགས་པོ་བཀྲུ་ར་དེ་ལ་གཟུགས་པོ་བཀྲུ་རེད། དེ་ང་ཆེན་འཛུལ་བཀྲུ་ར་དེ་ན་འདི་ཆེན་ར་ཨ་ནི་ཞོ་སྟོན་གི་སྟོན་གི་བྱེད་གོ། ད་ཅ་ལག་འདི་ཚོ་པབ་གོ་ཚར། ཡོང་ཅ་ལག་སྟོན་ཁ་ས་རེད་ཚར་སོ་ཨ་མ་ཁ་ཤས་ན་ཡང་འགྲོ་འགྲོ་ཡིན། ད་གན་དེ་ཡང་ཀེམ་ཅིག་སྟོན་གོ་ར། ཡིན་ཆོག་ཡིན་པ་རེད། ཅ་ལག་མང་པོ་ཞིག་བཏབ་བཞག་ཡག་པོ་ཅན་ལ་རོགས་ག་ཡིན་ནི། ཅ་ལག་ཞིག་བཏབ་བཞག་དེ་ནས། འདི་དེ་ངའི་ནང་འདི་རེད། ནང་གི་གེ་ཊི་འདི་རེད། འདི་བྱས་ན་འདི་གི་སློབ་གྲྭ་ཙག་ཙག་བྱས། ཁོ་འགྲོ་ཡ་ཡིན་ལགས་སོ། ཨོ་ཁེ། 2000 years. ཨོ་ད་བོད་ཁྱིམ་མེ་ལ་ནང་སླེབས་ཡོད། ད་བོད་ཁྱིམ་མེ་ལ་སླེབས། བོད་ཁྱིམ་མེ་ལ་ད། བོད་ཁྱིམ་མེ་ལ་རེད་ད། བོད་ཁྱིམ་མེ་ལ་རེད། རྒྱ་གར་དང་ཆ་ཚང་དེ་50 का दो लेते। ཚོང་པ་ཚང་མ་དེ་དེ་ཡོད་རེད། ད་ང་ཚོ་ཕྲུ་གུ་དེ་ཚོ་ག་ཚོད་ན་ནི་ཕན་ས་གོ་རེད། ར་མ་འོངས་པ་ལ་སློབ་གྲྭ་དེ་ཡར་རྒྱས་བཏང་ཡའི་ཆེད་དུ་ར། འོན་དེ་རེད། སློབ་གྲྭ་ལ་ནི་ད་ནང་ཁ་ཡར་རྒྱས་བཏང་ཡའི་ཆེད་དུ། ཡང་ཁྱེད་རང་ཚོ་ནང་ཁ་ཡར་རྒྱས་བཏང་ཡའི་ཆེད་དུ་ཞལ་འདེབས་རྒྱག་ནས་ཡོད་ན། དེ་TCV་གི་ཁོ་རང་ཚོ་ལ་ཡོད་རྒྱུ་རེད། དེ་ལ་ཞལ་འདེབས་རྒྱག་ན་འགྲིག་གོ། ད་ཡིན་ནའི་ད་དེ་གི་ཚང་མ་ཕན་ཐོགས་ཐོགས་པོ་རེད་ཟེར་བ་ཚང་མ་ཞུ་རྒྱུ་རེད། ད་དེ་གི་དུག་ལོག་བཙོང་ནས་བཙོང་གི་ད་རྒྱ་གར་དེ་ཚོ་ཉོས་འགྲོ། གཅིག་པ་གཅིག་རྐྱང་རང་ཚོ་རི་སར་ཀི་ལིང་བྱེད་པ་ལྟར་བ་མ་རེད། ད་ཁ་ལ་བ་རེད་ང་ཚོ། འོན་དེ་རེད། ད་དེ་ནས་མ་ནི་དེ་ད་དེ་འབོ་ཁ་ལ་ཟ་ཁང་། ཡ་ཁོ་ཚོ་ཟ་ཁང་སྙིང་རྗེ་མོ་ཞིག་འདུག་ད་ཕོ་གསར་ཕྲུ་གུ་དེ་ཚོ་རང་རེད་ད། ཨ་ནི་བྱེད་དེ་རེད་ད། ཅ་ལག་བཙོང་ནི། དེ་ནི་མ་ཚང་མ་རྩེད་མོ་རྩེ་ས་རེད་ཤག་བོད་ཁྱིམ་མེ་ལ་ད་ད་ད་རྩེད་མོ་རྩེ་ས། འདི་ཚོ་ཚང་མ། དེ་པ་ནི་པུ་རི་བཙོང་ནི། དེ་ཚང་མ་པོ་འདོ་ཡེ་ལ་ད་ཀ་ལེ་གི་ལགས་སོ་རྒན་ལགས། ཞུ་ལ་ཡིན་ད། ཞུ་ལ་ཡིན་ད་རྒན་ལགས། ཡར་སླེབས། ཡིན་ད་ཡར་སླེབས་ནི་ཡིན་ད་ལོག་པོ་ཆི་གོན་ད། འདི་ལ་དེ་ནི་ཕར་རྩེད་མོ་རྩེ་ས་ཚང་མ་འདི་རུ་ཆེ། དེ་ནི་ཕར་ཧོ་སི་པི་ཊལ་རུ་རེད་ཤག་ཨོ་ཨེ་ནི་ཡང་བསྐྱར་བསྐྱར་དུ་གཅིག་ར། ད་བོད་ཁྱིམ་ལ་ཡ་རྩེད་མོ་རྩེ་མཁན་གྱི་ཞིག་མི་འདུག་ཕྲུ་གུ་མི་འདི་ར། ད་ལྟ་སྙིང་རྗེ། ད་ཁོང་ཚོ་ཞེ་པོ་ཅིག་གྲ་སྒྲིག་བྱས་ཤག་ར། དངོས་གནས་ལ་ཡིན་ད། ངས་ཁྱེད་རང་ཚོ་ས་སྟེང་གི་གཅིག་སྟོན་བཟང་བོ་འདི་ཚོ་གྲ་སྒྲིག་ཞེ་པོ་བྱས་ཤག་ར། ཨེ་ནི་ག་ལ་བ་ར། ད་ཁོང་ཚོ་གི་སྙིང་རྗེ། རྩེད་མོ་རྩེ་མཁན་མི་མང་པོ་མི་འདུག་ད་རྒན་ལགས་དེ་ཚོ་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ར། གྲ་སྒྲིག་ཨང་སང་བྱས་ཤག་ཨེ་ནི་ད་ག་ལ་བ་ར། ཨེ་ནི་རྩེད་མོ་རྩེ་མཁན་གྱི་ཧ་ལས་པ་མི་འདུག་ར། འོན་ཏེ་ད་ཞུ་ལ་རྩེད་མོ་རྩེ་ཡ་ཡིན་ད། ངས་ད་ནི་ང་ཡོད་ར། ཊེ་བལ་གསུམ་ཟིན་ཤག་ཡོད། ཊེ་བལ་གསུམ་ཟིན་ཤག་ཡོད་ར། ཊེ་བལ་གསུམ་གྱི་ནམ་བར་གཅིག་ལ་ནམ་བར་15། གཅིག་ལ་ནམ་བར་13་ར། འདི་ཕྱིན་ད་མ་ཡོང་ནས་མ་ཡོང་ར། ཁྱེད་མ་ར་ཀོ་ལ་ཞལ་འདེབས་ར། ད་ཁ་རེ་མ་ར། འོན་ཏེ་ཡ་ཡ་ཨ་ནི་ང་ཨོ་ས་ཡ་ཡ། ངས་ཏིང་ཏིང་ཏིང་ཆོག་ད་དེ་ཞུ་ལ་ད་ནི་ཁྱེད་ལས་སེ་མི་འདུག་ཡ་མི་ནི། ཨོ་ཁེ་ཨོ་ཁེ་ཨོ་ཁེ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ང་དེ་ནས་དམིགས་བསལ་ཟེར་གི་བྱས་མི་འདུག་ཡ། འདི་འདྲ་བཟོས་ཤག་མ་རེད། ད་ལོ་གླིང་ག་འདི་འདྲ་ཅིག་རེད་ཤག་ཊེ་བལ་ཊེ་ནིས་འགྲོ། དེ་སྐོར་ར་རྒྱག་ཡ་འགྲོ། ག་ཉི་མ་བོལ་བླུག་ར་ཞུ་ཡ་རེད་ཤག་འདི་གེམ་འདི་གསར་པ་རེད་ཤག་ཀྲིག་ཡ། ཨོ་ཁེ། ལགས་སོ། ལེགས་པོ་ད་ལྟ། ཡིན་ད་ཡིན་ད་ད། ཡིན་ད་ད་ཡིན་ད་ཡིན་ད་ཡིན་ད། ཤུགས་འདི་ད། འདི་ད་འདི་ད་འདི་ད། ཤུགས་རྒྱབ། ཨོ་ནམ་པ་དང་པོ་ཉེ་ག་འདི་ཤི་ནི་གར་ས་ད་དེ་ནས་འདི་ལོ་ཞེ་ཞེ་ཡ་ད། Ladies first. འདི་རྩེད་མོ་རྩེ་ཡ་ཞིག་དང་ལན་སྐོར་ར་སྒྲིག་བྱས་ཡ་སྤུ་གུ་དེ་ཚོ་དེ་ད་ད། ལན་སྐོར་ར་སྒྲིག་ནས་བསྡད་ཡོད་ཁོང་ཚོ་ཚང་མ། ད་འདི་རོ་ཅིག་རེད་ཤག་རོ་ཚང་མ་ལ་སི་ཊི། དེ་འདི་རོ་བྱས། ཨ་ནི་ཚང་མ་དེ་འདི་རོ་ཅིག་རེད་ཤག་རྩེད་མོ་རྩེ་ས་ཚང་མ། མགོ་ནས་རྐུབ་བར་དུ་བ། ཨོ་ཚང་མ་ལ་ཡང་བསྐྱར་ཅིག་ད་ནང་ལོག་འགྲོ་ཡ་ཡིན། གལ་ཆེ་ཞིག་མི་འདུག་ར། ཨ་འདི་ལོ་ཊ་རི་འདུག་ད་ལོ་ཨ་ནི་ང་ཚོ་ད་གལ་ཆེ་མི་འདུག་ར། ཚ་བ་ཆེན་པོ་ཞིག་འདུག་ཨ་ནི་ནང་ལོག་འགྲོ་ཡ་ཡིན། ཤུལ་ལ་སུན་གྱི་འདུག་བྱེད་གོ། Okay, see you. ཨོ་ཚང་མ་ལ་ཡང་བསྐྱར་དུ་ཅིག་ད་སང་ཉིན་གྱི་ག་ལ་བར་ད་མེ་ལ་ལ་འགྲོ་ཡིན་པ། ད་མེ་ལ་དེ་ད་དེ་ནས་ནི་ཚུར་ལོག་ལས་མེ་ལ་དུ་ད་ལྟ་ཡོད་རེད། མི་མང་པོ་འདུག་ར། ད་འདི་རོ་ཅིག་རེད་ཤག་ལས་མེ་ལ་ལ་ནི་ར། ཨ་ནི་ཚུར་ནང་ལོག་ལས་ཡིན། ཚ་བ་ཞེ་པོ་འདུག་ཡ། འོན་ཏེ་ཡིན་ནང་ལོག་ལས་ནི་ལྷོད་ལྷོད་ཕྱིན་བསྡད་དགོས་བསམ་སོང་། ནང་ལོག་ལས་ཡིན། ཚང་མ་ལ་ཨ་ནི་བི་ཌི་ཡོ་དེ་དེ་ནས་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་གཞུག་གི་བི་ཌི་ཡོ་ལ་མཇལ་ཡོང་། ཨ་ནི་ཚང་མ་ལ་གཅིག་གསན་རོགས་གནང་། སྐུ་མཁྱེན། སང་ཉིན་ནང་སང་ཉིན་ཚང་མ་སྐད་འབོད་རྒྱབ་ས་སྐད་འབོད་རྒྱག་ག་གསུམ་བཅུ་དུས་ཆེན་ལ་ཕེབས་རོགས་གནང་། གསུམ་པའི་10་ལ་ཨ་ནི་མེ་སོར་ལ་གང་མང་མང་མི་ཕེབས་ཐུབ་ན་ཡག་པོ་ཡོང་ས་རེད། ཚང་མ་ལ་སྐད་འབོད་རྒྱག་ག་ཕེབས་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཇེ་བྷ་རད་ཇེ་ཏི་པད།